སྒྲ་གཅིག་རེད། ཨ་ལ་སྒྲ་གཉིས་རེད། ཚེག་བར་གཅིག་རེད་མོ། རེད་དྲ་ར་འུ་ཆོས་ཅང་ཅི་ཅེ་བོ་ཅེ་ན་གཅིག་ཡོད་ལ་ཟེར། དེ་རིང་ཤ་ཀོ་ཏི་ཅེ་བོ་ཤེ་བོ་ཤེ་བོ་ཤ་བོ་འདིའི་བར་འདི་ན་ཚེག་མེད་མོ། རེད་དྲ་འདི་ཚིགས་བཅད་ཡིན་པས་ན། ད་འདི་ནས་བཞག་བཏང་ན་རིག་གོ། ཨོ་ལེ་འདི་བཞག་བཏང་ན་འགྲིག་གི་བསམ་གི། ང་རང་ཉིད་ལ་མཚོན་ཡོང་རྒྱུ་ན་དེ་ཡིན་གི། ངས་ཚིགས་བཅད་མཐའ་ལ་ཉེ་ཤུལ་ཐོབ་ཟེར་གོ་ལ། དེ་ན་ད་ཚིགས་བཅད་ད་ཚེག་བར་འདྲ་འདྲ་རེད། དེ་དོན་གི་འདི་ནས་རྒྱུན་ལྡན་གི་ཆི་ཚིག་ལྷུག་ཡིན་ན་འདིའི་བར་ཨོ་ཨ་ལ་ཚེག་འདི་མ་བཞག་ན་ཆོག་གི་ར། ད་སྐབས་འདི་ནས་བཞག་བཏང་ན་འགྲིག་གི་བསམ་གི། ཆོག་ཁ་ཤས་བཏང་ན་བཞག་མེད་དྲ་ར། ད་དྲག་གི། ད་ཆེན་པོ་ཟིག་མ་རེད། ད་ཁ་ནང་ནས་འདོན་དགོས་ས་སོ་སྒྲ་གཉིས་ཡོང་དོ་ཁོ་མོ། ཨོ་ཡ། ཨོ་ད་སྦྱར་བ་ཞེས་པ་ནི། རྒྱ་གར་ལྷོ་ཡི་ལུགས་ལྟར་ན་སྲོག་ཆུང་གི་ཡི་གེ་མཆོག་ཏུ་བཟང་བས་ཚིག་ཕྲེང་མང་ཤོས་འཇམ་པའམ་ལྷོད་པའི་ཡི་གེ་ཡིན་ལ། འདི་དང་འུ་ཆོའི་དཔེ་ཆ་ལ་ཁ་ནས་བཤད་གོང་ཙི་ཙ་ཟིག་འགལ་ལོ། རྒྱུ་མཚན་འདི་ཨ་ལགས་དོར་ཞི་གི་དགོངས་པ་རེད། འདི་ལྟར་འགྱོ་གི་ནོ། ངས་འདི་ན་བྲིས་ཡོད་ཁ་ཟེར། ཨ་ལགས་དོར་ཞི་གི་ངི་ཆོ་དཔེ་ཁྲིད་གསུང་དགོས་ས་སོ། ད་འདི། རྒྱ་གར་ལྷོ་ཡི་ལུགས་ལྟར་ན་སྲོག་ཆུང་གི་ཡི་གེ་མཆོག་ཏུ་གྱུར་པ། སྲོག་ཆུང་གི་ཡི་གེ་ཟེར་ན་འཇམ་པའི་ཡི་གེ་ཟེར་ནི་ཡིན་ན་ཟེར། ཨོ་ལེ་འཇམ་པའི་ཡི་གེ་མང་ཤོས་རེད་དུ་ཟེར་གོ་གི་ཡ། རེད་དྲ་ར་དཔེ་ཆ་གཞན་པ་གི་ལ་ཁ་ན་ཡང་དུ་ཟེར་མེད། ཨ་ལགས་སང་དགོངས་པ་ར་ཙི་ཙ་ཟིག་མི་འདྲ་ས་ཡོད་གི་ར། དུ་མི་སྐྱོན་གི། ད་རྩུབ་པའི་ཡི་གེ་ཡང་ཉུང་ཙམ་བྲིས་ཡོད་པ་ཞིག་ལ་སྦྱར་བའི་ཡི་གེ་ཟེར་གོ་གི་ཟེར། ལྷོ་བའི་ལུགས་ཡིན་ན། འོ་ན་ཤར་བ་ཡིན་ན་སྲོག་ཆུང་གི་ཡི་གེ་འབའ་ཞིག་དང་རྗེས་ཁྲིད་དེ་སྐྱེ་གནས་དང་དབྱངས་སོགས་འདྲ་བའི་སྦྱར་བ་ཙམ་གྱིས་ཆོག་ཟེར། དེ་དང་འདི་རྒྱ་གར་ཤར་བ་ར་རྒྱ་གར་ལྷོ་བ་གཉིས་ཀ་གི་མི་འདྲ་ས་བོ་གཙོ་བོ་གང་རེད་ཟེར་ན། རྒྱ་གར་ལྷོ་བ་ཡིན་ན། ད་ཨ་ལགས་སང་གི་འདི་ནས་སྲོག་ཆུང་གི་ཡི་གེ་ཟེར་གོ་གི་ར། ཡི་གེ་གཞུང་ལུགས་མང་ང་གི་ནང་ན་སྲོག་ཆེན་གི་ཡི་གེ་རྩུབ་པའི་ཡི་གེ་ཡོད་ནི་ཟེར། སྲོག་ཆེན་གི་ཡི་གེ་མང་ནི། དེའི་ནང་ང་ད་སྲོག་ཆུང་གི་ཡི་གེ་འཇམ་པའི་ཡི་གེ་ར་ཉུང་ཤས་ཟིག་བྲིས་ཡོད་ནི་དེ་མོ་ཟེར་གོ་གི། སྤྱིར་བཏང་གི་འདིར་སྦྱར་བ་སྲོག་ཆུང་ཡི་གེ་མཆོག་ཟེར་གོ་ནོ་ཆི་ཟིག་རེད། སྦྱར་བ་ཞེས་པ་ནི། སྦྱར་བའི་ཡོན་ཏན་ཞེས་པ་ནི། སྲོག་ཆུང་སྟེ་འཇམ་པའི་ཡི་གེ་མཆོག་ཏུ་གྱུར་པ་ཡིན་མོད་ཀྱང་ལྷོད་པ་ཉིད་ཀྱིས་མ་རེག་པའོ་ཟེར་གོ་ནོ། ཐམས་ཅད་གོ་ཡི་གེ་འཇམ་པོ་ཏག་ཏག་ཡིན་ན་དེ་སྐྱོན་དུ་བྱ་ལ་དུག་ཟེར་བཏང་ནི་རེད། ཐམས་ཅད་གོ་ཡི་གེ་ཚིག་རྐང་གཅིག་གི་ནང་ནས་ཡི་གེ་འཇམ་པ་ཏག་ཏག་ཡིན་ན་དེ་སྐྱོན་དུ་བྱ་ལ་དུག་ཟེར་བཏང་། དུག་ཟེར་ན་གོ་གི། ལྷོད་པ་ཉིད་ཀྱིས་མ་རེག་པའོ་ཟེར་གོ་ནོ། ཉིད་ཅེས་པ་གི་ཡི་གེ་འཇམ་པོ་ཏག་ཏག་མཆོག་ཏུ་གྱུར་པའི་ཡི་གེ་ཏག་ཏག་ཡིན་ན་མི་འགྲིག་གི་དུག་ཟེར་བཏང་ནི་རེད། དུག་ཟེར་ན་གོ་རྒྱུ་ཡོད་གི། ཨོ་ཡ། འོ་ན་ད་ཤར་བ་ལྟར་ན་དེར་སྲོག་ཆུང་གི་ཡི་གེ་འབའ་ཞིག་ཟེར། རྒྱ་གར་ཤར་བ་ཡིན་ན་ད་འཇམ་པའི་ཡི་གེ་ཏག་ཏག་ཡིན་དགོས་གི་ད། ལྷོ་བའི་ལུགས་ཡིན་ན། རྩུབ་པའི་ཡི་གེ་མང་ཤོས་དེའི་ནང་ང་འཇམ་པའི་ཡི་གེ་གི་ནི་ཅུང་ཟད་བསྲེས་པ་དེ་མོ་ཟིག་ཡིན་དགོས་གི། རེད་དྲ་ར། ཤར་བའི་ལུགས་ཡིན་ན། སློབ་དཔོན་ནག་མོ་ཁོལ་གི་ལུགས་ཡིན་ན། སྲོག་ཆུང་སྟེ་འཇམ་པའི་ཡི་གེ་ཏག་ཏག་ཡིན་དགོས་གི། དེའི་ཧ་ནི་ད་རུང་རྗེས་ཁྲིད་དེ། དེ་ཞེས་པ་འདི་ལྷག་བཅས་ཀྱི་སྒྲ་རེད་གོ། ཨོ་ལེ། རྗེས་ཁྲིད་དེ་སྐྱེ་གནས་དང་དབྱངས་སོགས་འདྲ་བའི་སྦྱར་བ་ཙམ་གྱིས་ཆོག། འོ་ན་ཅི་ཞིག་ལ་རྗེས་ཁྲིད་ཟེར་གི་ཟེར་ན། རྗེས་ཁྲིད་དང་ཟུང་ལྡན་གཉིས་ཀ་མི་འདྲ་གི། མ་ར་སོང་ན་སྒྲ་རྒྱན་གྱི་ནང་ན་ཟུང་ལྡན་གྱི་རྒྱན་ཡོད་ཁ། རྗེས་ཁྲིད་ཞེས་པ་འདི་དབྱངས་དང་ཡང་ན་སྐྱེ་གནས་ཙམ་ཟིག་འདྲ་ན་ཆོག་གི། ཡི་གེ་དབྱངས་གསལ་ཐམས་ཅད་གོ་ཨ་ན་མ་ན་ཡིན་མི་དགོས་གི། སྒྲ་རྒྱན་གྱི་ནང་གི་ཟུང་ལྡན་ལྟ་བུ་ཟེར་ན། དཔེ་འཇོག་རྒྱུ་ན་སྙན་སྙན། གསལ་གསལ། དྭངས་དྭངས། ལྷུང་ལྷུང་། ཡིན་ན་མིན་ན་ཡི་གེ་དེ་གཉིས་འདྲ་འདྲ་ཡིན་དགོས་གི་མོ། མགོ་འདོགས་འཕུལ་རྟེན་ཡོངས་རྫོགས་གོ་འདྲ་འདྲ་ཡིན་དགོས་ག། ཨོ་ལེ། དེ་ལ་ཟུང་ལྡན་ཟེར་གི། འོན་ཀྱང་སྐབས་འདི་ནས་རྗེས་ཁྲིད་ཟེར་གོ་ནོ་ཐམས་ཅད་གོ་མ་འདྲ་ན་ཆོག་གི། དཔེ་འཇོག་རྒྱུ་ན་ཀྱ་ཀྱུ་ཟེར། རབ་རིབ་ཟེར། དུག་ཟེར་ན་ད་དབྱངས་མི་འདྲ་ག་ཟེར། དེ་མོ་ཡིན་ན་ར་ཆོག་གི། ཁིར་གི་ཡང་ན་འདི་སྡེ་བ་གཅིག་གི་ནང་གི་ཡི་གེ། སྡེ་བ་གཅིག་གི་ནང་གི་རྨང་གཞིའི་ཡི་གེ་གཅིག་ཡིན་ན་ར་ཆོག་ནི་རེད། དེ་མོ་ཟིག་ག་རྗེས་ཁྲིད་ཟེར་གོ་གི། འོ་ན་ད་ཤར་བའི་ལུགས་ཡིན་ན་ཡི་གེ་འཇམ་པ་ཏག་ཏག་གི་ནང་ང་། ཡི་གེ་འཇམ་པ་ཏག་ཏག་དེ་ཐམས་ཅད་གོ་རྗེས་ཁྲིད་ཀྱི་ཡི་གེ་ཡིན་དགོས་ཟེར་གོ་གི། དུག་ཟེར་ན་གོ་རྒྱུ་ཡོད་གི། དེ་དང་ན་ད་མདོར་ན་དེར་ཡ། ལྷོ་བ་གི་སྲོག་ཆུང་གི་ཡི་གེ་མང་ཤོས། དེའི་ནང་ང་འཇམ་པའི་ཡི་གེ་ར། ཨ་གང་གི་སྲོག་ཆེན་གི་ཡི་གེ་མང་ཤོས། དེའི་ནང་ང་འཇམ་པའི་ཡི་གེ་ར་ཙི་གེ་ཟིག་ཡོད་པ་དེ་མོ་ཟིག་ཡིན་དགོས། ཤར་བ་གི་ལུགས་ཡིན་ན་ཡི་གེ་འཇམ་པ་མང་བ་དང་འཇམ་པ་ཐམས་ཅད་གོ་རྗེས་ཁྲིད་ཡིན་དགོས་གི་དུག་ཟེར་ན་གོ་རྒྱུ་ཟིག་ཡོད་གི། ཨོ་ཡ། ཤེར་གར་ཙམ་ལྟ་རྒྱུ་ར། ད་དུ་མི་གོ་རྒྱུ་མེད། བྲག་གི་ཆུ་ཆེན་འདི་ཨ་ཐུར་ཨ་ཐུར་ག་མ་ཡིན་ན་སྐྱོན་མེད་གོ། ད་འདི་ནས་སྤྱི་གི་ནས་སྤྱིའི་ཤོག་གྲངས་ངི་འདི་ན་76་གི་ངོས་ན་ཡོད་གི་ར། ཁྱེད་རྣམ་པ་ཅིག་དེ་གོ། ཐུན་མོང་མ་ཡིན་པའི་རྒྱན་བཅུའི་ནང་གསེས་དང་པོ་སྦྱར་བའི་རྒྱན་སྤྱིར་བཤད་པ་ཟེར་གོ་ཁ། སྤྱིར་ཞེས་པ་གི་ཆི་བྱ་གོ་གི། ད་ཁིར་གཉིས་ཀ་སྤྱིར་སྡོམ་ཟིག་གིས་བཤད་གོ་ནི་རེད། རྒྱ་གར་ཤར་ལྷོ་གཉིས་ཀ་སོ་སོ་བཤད་གི་མེད་གི། སྤྱིའི་ཆ་ནས་སྦྱར་བ་ཞེས་པ་ཆི་མོ་ཟིག་རེད་ཟེར་ན། སྦྱར་བ་སྲོག་ཆུང་ཡི་གེ་མཆོག། ལྷོད་པ་ཉིད་ཀྱིས་མ་རེག་པའོ་ཟེར་གོ་ནོ་ཀ། རྒྱ་གར་ཤར་ལྷོ་གཉིས་ཀ་བྱེ་བྲག་མ་ཡིན་པར་སྤྱིའི་ཆ་ནས་ཅི་ཞིག་ལ་སྦྱར་བ་ཟེར་གི་ཟེར་ན་ག་རེད། དེ་ནས་འདི་ས་ཤོག། འདི་ས་ཤོག་པ་དང་ངི་འདི་ན་ཤོག་གྲངས་79་གི་ངོས་ན་ཡོད་གི་ར། སྦྱར་བའི་རྒྱན་གྱི་ནང་གསེས་དང་པོ་ཤར་ཕྱོགས་པའི་འདོད་པའི་སྦྱར་རྒྱན་ནི་ཟེར་གོ་ཁ། ཨེ་རིག་ད། ཨོ་ལེ། ད་དེའི་ནང་ནས་ནང་གསེས་དང་རྒྱ་གར་ཤར་ཕྱོགས་པ་གི་ཆི་ཟེར་གི། སློབ་དཔོན་ནག་མོ་འཁོད་གི་ལུགས་འཛིན་མཁན་རྣམས་གི་ཆི་ཟེར་གི། སྲོག་ཆུང་ཡི་གེ་ཤས་ཆེ་གཅིག་ཡང་ཡང་བསྐོར་བ་ཤར་བའི་ལུགས་ཟེར་གོ་ནོ་ག། ད་འདི་རེད། ཤར་བ་ལྟ་བུ་ཟིག་ན་སྲོག་ཆུང་གི་ཡི་གེ་ཡང་ན་འཇམ་པའི་ཡི་གེ་མང་བ་དང་། གཅིག་ཞེས་པ་གི་འབའ་ཞིག་ཟེར་ནོ། གཅིག་ཟེར་ནོ། ཁོ་ན་ཟེར་ནོ་དེ་མཚོན་གོ་གི། དེ་ན་ད་རྒྱ་གར་ཤར་བ་ཡིན་ན་འཇམ་པའི་ཡི་གེ་ཏག་ཏག་གི་ནང་ང་ད་ཆི་ཟེར་གོ། དེ་ཡི་གེ་དེ་ད་རུང་ནང་ནས་བསྐོར་དགོ་གི། ཡང་ཡང་བསྐོར་བ་ཟེར་གོ་ནོ་བསྐྱར་ཟློས་གི་དོན་རེད། རྗེས་ཁྲིད་བྱས་པ། བསྐྱར་ཟློས་བྱས་པ། བསྐོར་བ་བྱས་པ་གཅིག་རེད། དེ་མོ་ཟིག་སྦྱར་བའི་ཡི་གེ་ཟེར་གོ་གི། ད་འདི་ཁ་ནང་ང་བླངས་ན་ར་འདི་སློབ་པ་མ་ལུ་དུ་མ་ལ་ཟེར་ཡོད་ཀ། ལོ་ལ་ལི་ཀ་ལི་ལ་བཞིན་ཟེར་ཡོད་ཀ། ད་འདི་ལ་ཞེས་པ་དེ་ལྕེ་ལྷོད་པོ་ཡིན་འདོན་གོ་གི་མོ། ཨོ་ཡ། ད་འདི་སྒྲ་སྤྱི་ཟེར་ན་ར་ཁིར་གི་བརྗོད་པ་དེ་ཙི་གེ་ཟིག་ཤུགས་ཆེ་ཆུང་ཡོད་ནོ་དེ་ལ་ཁ་ནས་བཞག་ནི་རེད། ཨོ་ཡ། དེ་དང་ན་འདི་ས་དེ། སྦྱར་བའི་རྒྱན་གྱི་ནང་གསེས་ལྷོ་ཕྱོགས་པས་འདོད་པའི་སྦྱར་རྒྱན་ཟེར་གོ་ནོ་འདི། རྒྱ་གར་ལྷོ་ཕྱོགས་པ་གི་ཆི་ཟེར་གོ་གི། སྲོག་ཆེན་ཤས་ཆེ་སྲོག་ཆུང་ཡང་། འགའ་ཞིག་བསྲེས་པ་སློབ་པའི་ལུགས་ཟེར་གོ་ནོ་ག། སྲོག་ཆེན་ཤས་ཆེ་ཟེར། ན་ཨ་ལགས་དོར་ཞི་ཚང་གི་ང་དེ་རིང་ས་སོ་ཞིབ་འཇུག་སློབ་མ་འདོན་ཁ་སྐོར་ས་སོ་ཨ་ལགས་ཚང་གི་གསུང་སྐོར་ས་སོ་སྲོག་ཆུང་གི་ཡི་གེ་འདི་སློབ་པའི་ལུགས་ཤས་ཆེ་དུ་གསུངས་ད། དུ་གསུངས་ད། རེད་དྲ་ར་དཔེ་ཆ་སྐོར་ཟིག་གི་སྟེང་ན་ད་འདི་སྲོག་ཆེན་གི་ཡི་གེ་མང་ཤོས་ཤས་ཆེ་ཟེར་གོ་ནོ། སྲོག་ཆེན་གི་ཡི་གེ་མང་ཤོས། ཡང་ན་རྩུབ་པའི་ཡི་གེ་མང་ཤོས། རྒྱ་གར་ལྷོ་བ་ལྟ་ན། རྩུབ་པའི་ཡི་གེ་མང་ཤོས་གི་ནང་ང་། འདི་འཇམ་པའི་ཡི་གེ་གི་ནས་སྐོར་ཟིག་བསྲེས་པ་དེ་སློབ་པའི་ལུགས་ཡིན་དུ་ཟེར་གོ་གི། ད་གི་ཆེ་དཔེར་བརྗོད་ལ་མི་ལྟ་རྒྱུ་ཡིན་དུ་ཅི་ཅི། སྤྱིར་བཏང་ཁུར་གཉིས་ཀྱི་ཁྱད་པར། རྒྱ་གར་ཤར་ལྷོ་གཉིས་ཀྱི་ཁྱད་པར་ཅིག་ཤེས་གི་ཤོག་ག་གཏོང་ར་ཆོག་གི། དེ་ཟིན་ཨ་གོ་གི། སྦྱར་བ་ཞེས་པ་འདི། སྦྱར་བ་ཟེར་ནོ་འདི། ཨ་གོ་གི། དེ་ཟིན་ན་མ་ར་འཇུག་ཅིག་དང་སྤྱིར་སྡོམ་གི་ཟེར་གི་ལྟ་གོ། ཨོ་ཡ། དེ་ནས་ད་འདི་སྦྱར་བ་རབ་དང་མཉམ་ཉིད་དང་ཟེར་གོ་ནོ། གཉིས་པ་རབ་ཏུ་དང་བའི་ཡོན་ཏན་གི་མཚན་ཉིད་ཟེར། རབ་ཏུ་དང་བ་ད་ཁིར་ཁ་བྱང་གི་ནང་ནས་ར་གོ་ཡིན་འདུག་གི། ཧ་ཅང་དང་བ་ཟེར་དང་ནི་ར་མོ་རེད་ལ། རབ། རབ་ཏུ། ཤིན་ཏུ། རྣམ་པར། མཆོག་ཏུ། ཆེས། ཧ་ཅང་། འདི་ཐམས་ཅད་ཀོ་ཁྱད་པར་འདོན་པའི་མིང་རེད་ལ། ཁྱད་འདོན་གི་མིང་ཡིན་ན་ཁིར་གི་འདི་ཆི་གོ་ནི་རེད། རིམ་པ་འདྲ་འགྲོ་ཇེ་མཐོ་ཇེ་མཐོ་གཏོང་གོ་གི་མོ། ཨ་ལེ། ཨོ་སློབ་གྲོགས་འདི་ད་བཟང་གི་ཡ་ཟེར་ནོ། སློབ་གྲོགས་འདི་ད་ཧ་ཅང་བཟང་གི་ཡ་ཟེར་ནོ་གཉིས་ཀ་ཁྱད་པར་ཡོད་གི་མོ། ཨ་ལེ། ད་འདི་ནས་བཤད་གོ་ནོ་ད་སློབ་གྲོགས་འདི་ད་ཧ་ཅང་བཟང་གི་ཡ་ཟེར་བཏང་ནོ་གཉིས་ཀ་གཅིག་རེད། རབ་ཏུ་དང་བ་ཟེར། རབ་དང་ལྡན་པ་གྲགས་དོན་ཅན་དུ་ཟེར། ད་འདི་རྩ་ཚིག་གི་ནང་ན་དུ་ཟེར་ཡོད་གི། དེ་ན་ད་རབ་དང་ཞེས་པ་གི་ཡོན་ཏན་ཆི་ཟིག་རེད། རྒྱ་གར་ལྷོ་བ་གི་ཆི་ཟིག་གོ་གི། འཇིག་རྟེན་ལ་གྲགས་ཆེ་བའི་ཚིག་དོན་གོ་སླ་བ་སྟེ་ཟེར། འོ་ན་ཆི་ཟིག་རབ་ཏུ་དང་བ་ཟེར་གོ་ནོ་རེད་ཟེར་ན། བརྗོད་བྱའི་དོན་དང་རྗོད་བྱེད་ཀྱི་ཚིག་གཉིས་ཀ་ཟེར་གོ་ནི་རེད། སྒྲ་དོན་གཉིས་ཀ་ཟེར་གོ་ནི་རེད། སྒྲ་དོན་གཉིས་ཀ་གོ་སླ་བ། འཇིག་རྟེན་ན་གྲགས་པ། འཇིག་རྟེན་ན་གྲགས་ཆེ་བ་ཟེར་དོན་ཆི་ཟིག་རྒྱུན་དུ་འུ་ཆོ་རྒྱུགས་ཆེ་བ་ཟེར་གོ་ནོ་རེད་གོ། གྲགས་ཆེ་བ་ཟེར་གོ་ནོ་རྒྱུགས་ཆེ་བ་གི་དོན་རེད། སྐད་ཆ་ལ་ལ་གི་ཆེ་བ་གི་རྒྱུགས་ཆེ་བ་གི་ཆེ་རྒྱུན་དུ་བཤད་གོ་ནོ་རྒྱུགས་ཆེ་བ་རེད་མོ། ཅི་ཁ་སྐད་གི་ནང་ནས་རེད། ཆི་ཐབས་ཤིག་སྔ་ན་བཤད་དང་ཁ་སྐད་གི་ནང་ནས་བཤད་སྐོར་ས་སོ། ཨོ་ཡོད་ཙི་ག་བ་ད་རྒྱུགས་ཆེ་བ་རེད་ལ། རྒྱུན་དུ་འུ་ཆེ་བ་གི་ད། མདོ་དབུས་ཁམས་གསུམ་པོ་གི་ཡོད་ཙི་ནང་ད་རྒྱུགས་ཆེ་བ་རེད་མོ། འོ་ན་བདོག་ཟེར་གོ་ནོ་ད་ཁ་སྐད་གི་ནང་ནས་རྒྱུགས་ཆེ་བ་རེད། ཨོ་ང་ལ་སྒོར་མོ་བདོག་ཟེར་རྒྱུ་མ་རེད་མོ། རྒྱུགས་ཆེ་བ་མ་རེད་ལ། དེ་བཞིན་བརྡ་རྙིང་ར་དེ་མོ་རྒྱུན་དུ་གོ་གི་མེད་ནོ་ཐ་སྙད་སྒྲ་དོན། དེ་ཐམས་ཅད་གོ་མ་ཡིན་པར་རྒྱུན་དུ་གོ་གོ་ནོ། དེ་ཅན་གོ་དེ་ད་ཕྱི་ར་འཇིག་རྟེན་ན་གྲགས་ཆེ་བ་དེ་ཟེར་ནི་རེད། འཇིག་རྟེན་ན་གྲགས་ཆེ་བའི་ཚིག་དོན་གོ་སླ་བ་སྟེ། ཆུ་དྭངས་མོ་ཞབས་ཀྱི་རྡོ་དང་ཉ་ལ་སོགས་པ་མཐོང་ཐུབ་པ་ལྟ་བུ་ཟིག་གོ་གི། འདི་རྒྱ་གར་ལྷོ་ཡུལ་ཡིན་ན། ཆུ་ཟིག་དཔེ་བཞག་དང་ནི་རེད་མོ། ཆུ་མོ་ཟིག་དཔེ་བཞག་དང་ཟིག་འོ་ན་ཆུ་མོ་དེ་བཞུར་ཉོག་དྲིའི་ནང་ན་དྭངས་མོ་ཡིན་དུས་ས་སོ་ནང་ན་ཉ་ར་རྡོ་འབར་དུས་ར་དེ་མོ་ནོ་རིག་ག་ཟིག་རེད། འོ་ཆུ་རྙོག་མ་ཡིན་དུས་ས་སོ་མི་རིག་གི་མོ། འོ་ད་རྒྱ་གར་ཤར་བ་ལྟ་བུ་ཟིག་ན་གྲགས་མི་ཆེ་བ་ཟིག་འཇིག་རྟེན་ན་གྲགས་མི་ཆེ་བའི་མིང་བརྡ་གོ་སླ་བ་ཚིག་སྦྱོར་དུ་འགོད་པ་སྟེ། ཆུ་རྙོག་མ་ནང་དུ་ལག་སྙོབ་བྱེད་དགོས་པ་ལྟ་བུ་འདོད། དེ་དང་ན་ཁིར་གཉིས་ཀ་ཁྱད་པར་ཡོད་ཀ། ཚིག་གི་ལ་ཁ་ནས་བཤད་གོ་ནི་རེད་གོ། ཚིག་དོན་གི་ལ་ཁ་ནས་གོ་སླ་བ་ཡིན་ན། ད་འཇིག་རྟེན་ན་གྲགས་ཆེ་བའི་ཐ་སྙད་མང་ང་གོ་དགོས་གི་མོ། ཨོ་ཡ། གཅིག་གོ་སླ་བ་རེད། གཅིག་གོ་དཀའ་བ་རེད། གཅིག་གོ་གོ་སླ་བ་རེད། གཅིག་གོ་གོ་དཀའ་བ་རེད། རྒྱ་གར་ཤར་ལྷོ་གཉིས་ཀ་གི་མི་འདྲ་ས་བོ་དེ་རེད། རབ་ཏུ་དང་བ་ཞེས་པ་འཇིག་རྟེན་ན་ཐ་སྙད་མིང་བརྡ། འཇིག་རྟེན་ན་གྲགས་ཆེ་མི་ཆེ་གི་སྒོ་ནས་ད་གོ་མི་གོ་ར་ཡོད་ནི་རེད་ད། དཔེ་འཇོག་རྒྱུ་ན་འུ་ཆོས་ཏུན་ཧོང་གཏེར་ཡིག་ག་ལྟ་རྒྱུ་ན། ཆི་རྒྱུན་ལྡན་གི་ཆི་བསྟན་བཅོས་རྣམ་པ་ལྟ་གོ་ནོ་དེ་མོ་ཟིག་མ་ར་ཟེར། ཙི་གེ་གོ་དཀའ་ག་ཟེར། ཨོ་ཡ། དེའི་དོན་གི་ད། འདི་ནས་འཇིག་རྟེན་ན་གྲགས་མི་ཆེ་བ། ཏུན་ཧོང་གཏེར་ཡིག་ལྟ་བུ་ཟིག་ན་འཇིག་རྟེན་ན་གྲགས་མི་ཆེ་བ་གི་ཐ་སྙད་ད་དང་མ་འཇིག་རྟེན་ན་གྲགས་མི་ཆེ་ད་ད་བར་གི་དུས་ཚོད་འདི་དུས་རབས་འདི་གྲགས་མི་ཆེ་བ་རེད་མོ། སྔོན་ཆད་ད་བཙན་པོ་རིམ་བྱོན་གི་སྐབས་བ་གྲགས་ཆེ་ན་ཐང་ར་དེང་སང་གི་མྱི་གྲགས་མི་ཆེ་བ་རེད་མོ། ཨ་ཡ། དེའི་རྒྱུ་མཚན་གི་ད། འུ་ཆོས་རྒྱུན་དུ་ཨོ་ཉི་མ་ཤར་དང་ད་ཟེར། ད་དེ་ཟེར་རྒྱུ་རེད། ཉི་མ་དྲོ་གི་དེ་ཟེར་རྒྱུ་རེད། སྟབས་བདུན་དྲོ་གི་ཟེར། དཔེ་འཇོག་རྒྱུ་ན་རྒྱུན་དུ་བཤད་གི་མེད་ནོ་དེ་མོ་བཤད་རྒྱུ་མ་ར། ཨོ་ཡ། དེ་དང་ནི་ད་རྒྱ་གར་ཤར་ལྷོ་གཉིས་ཀ་བརྗོད་དོན་གོ་སླ་མི་སླ་ར་ཐ་སྙད་གྲགས་ཆེ་མི་ཆེ་གི་ལ་ཁ་ནས་ཁིར་གཉིས་ཁྱད་པར་ཡོད་དང་ནི་རེད། ཨོ་ཡ། དེ་ཤོད་ནི། ད་ཅི་ཅི་ཅིག་དེ་ར་འདི་ནས་རབ་དང་ལྟ་བུ་ཟིག་དཔེ་ཆ་ངོ་ཅིག་དེ་གོ། རབ་དང་གི་ནང་གསེས་དང་པོ་ལྷོ་ཤར་ཐུན་མོང་གི་རབ་དང་ཟེར་གོ་ནོ། རྒྱ་གར་ཤར་ལྷོ་གཉིས་ཀ་འདྲ་ས་རུ་ཡོད་ནི་རེད། ཐུན་མོང་འཇིག་རྟེན་ལ་གྲགས་ཤིང་། གོ་སླ་དོན་གསལ་རབ་དང་ཡིན་ཟེར་གོ་ནོ། སྤྱིའི་ཆ་ནས་གཙོ་ཕལ་ཟིག་ར་ཡོད་གི། ཁིར་གཉིས་ཀ་རྒྱ་གར་ཤར་ལྷོ་གཉིས་ཀ་གཙོ་ཕལ་ཟིག་ར་ཡོད་གི། ཨོ་ལེ། རྒྱ་གར་ཤར་བ་གིས་ར་དོན་གོ་སླ་བ། དེ་འཕྲོ་ནས་འཇིག་རྟེན་ན་གྲགས་ཆེ་བ་འདི་མོ་འདོན་ནི་ཡོད་གི། དེའི་རྒྱུ་མཚན་གི་འདི་ས་དེ་ར་རབ་དང་གི་ནང་གསེས་གཉིས་པ་རྒྱ་གར་འདི་ཤར་བ་འགའ་ཞིག་གིས་འདོད་པའི་རབ་དང་ཟེར། འགའ་ཞིག་གིས་ཞེས་པ་གི་ནང་ན་དོན་ཡོད་ནི་རེད་གོ། ཨོ་ལེ། རྒྱ་གར་ཤར་བ་ཐམས་ཅད་གོ་གི་གོ་དཀའ་བར་མི་འདོད་གི། ཐ་སྙད་འཇིག་རྟེན་ལ་གྲགས་མི་ཆེ་བ་མི་འདོད་གི། དེའི་ནང་ནས་བྱེ་བྲག་ཟིག་གི་ཉུང་ཤས་ཟིག་གི་ཡང་ན་འགའ་ཞིག་གི་ད་ཐ་སྙད་གོ་དཀའ་བ་འཇིག་རྟེན་ན་གྲགས་མི་ཆེ་བའི་ཐ་སྙད་གོ་རྒྱུ་རེད། དེ་ཁོ་གི་ཁིར་གཉིས་ཀ་འདྲ་ས་མི་འདྲ་ས་དེ་གི་ཡོད་ནི་རེད། ད་གཙོ་བོ་ཞིག་འདི་བྱ་གང་གོ་བ་བླངས་བཏང་ན་ཆོག་གི། དེ་འཕྲོ་ནས་ད་གསུམ་པ། མཉམ་པ་ཉིད་ཀྱི་ཡོན་ཏན་ཟེར། མཉམ་ཉིད། མ་ཉ་མ་བཞག་མཉམ། མཉམ་ཉིད་མཉམ་པ་ཉིད་ཟེར་ནི་རེད། མཉམ་པ་སྦྱོར་བ་མི་མཉམ་བྲལ་ཟེར། འདི་ལྷོ་བའི་ལུགས་རེད། མཉམ་པ་ཞེས་པ་ལྷོ་བའི་ལུགས་ལྟར་ན་ཡི་གེ་དང་ཚིག་རྐང་གི་འཇམ་རྩུབ་དོ་མཉམ་པ་དང་ཡི་གེ་ཡང་ཆ་མཉམ་པ་ཞིག་དང་། ཤར་བ་ལྟར་ན་འཇམ་རྩུབ་དོ་མི་མཉམ་པ། དོ་མི་མཉམ་ལ་དེ་འདྲ་ལེགས་པོ་མི་གཟབ་ཀྱང་ཟེར། དོ་མཉམ་མི་མཉམ་དེ་ཁིར་གི་དེ་འདྲ་ལེགས་པོ་གཟབ་གི་མེད་གི། ད་ཡིན་ན་མིན་ན་བ་གི་ཧ་ཅང་དོ་མཉམ་དགོས་ནི། ཚིག་གི་སྦྱོར་བ་དེ་དོ་མཉམ་དགོས་ནི། ཚིག་རྐང་དོ་མཉམ་དགོས་ནི་དེ་མོ་མ་རེད། གཙོ་བོ་ཁིར་གི་དོན་ལེགས་པོར་སྟོན་པ། ཤར་བ་ལྟར་ན་དེ་རེད། ཨོ་ཡ། དཔེ་ཆ་ངོས་ཅིག་ལྟོས་ར། མཉམ་ཉིད་ཀྱི་ནང་གསེས་དང་པོ། ལྷོ་བའི་ལུགས་ལྟར་ན། མཉམ་པ་སྦྱོར་བ་མི་མཉམ་བྲལ་ཟེར་ག། མཉམ་པ་སྦྱོར་བ་ཞེས་པ་གི་ཚིག་གི་སྦྱོར་བ་དང་ཚིག་རྐང་གི་སྦྱོར་བ་དེ་ཟེར་གོ་ནི་རེད་གོ། ཨོ་ལེ། དེ་ནི་འཇམ་རྩུབ་བར་མ་སྟེ་ཟེར། ཡི་གེ་གི་འཇམ་རྩུབ་ར་ཚིག་རྐང་གི་འཇམ་རྩུབ་ར་འདི་དོ་མཉམ་པ་ཟིག་བྱ་གོ་གི་ཟེར། ཚིག་སྦྱོར་འཇམ་རྩུབ་བར་མ་ཡི། བར་མ་ཡི། ཡི་གེ་བཀོད་པའི་སྐྱེ་གནས་ཅན་ཟེར། ད་འདི་ཡི་སྟེང་ན་ཡི་གེ་གི་སྐྱེ་གནས་དེ་འཇམ་རྩུབ་ཁ་ནང་ང་ལངས་ངེ་སོང་ན། དཔེ་འཇོག་རྒྱུ་ན་གི་ཅི་ད་ཕྱིར་གོ་ནི་རེད། དྲག་ཤུལ་བཟོ་ཟེར་རྒྱུ། གདུག་རྩུབ་བཟོ་ཟེར་རྒྱུ། མནར་གཅོད་བཟོ་ཟེར་རྒྱུ་དེ་མོ་ཡིན་ན། ཁིར་གི་དོན་ར་སྒྲ་གཉིས་ཀ་ཙིག་གེ་ཤུགས་དྲག་གི་ར། ཨོ་ཡ། ཆེན་པོ་སྲོག་ཆེན་རེད་མོ། ཨོ་ཡ། འོ་ན་འདི་ནི་སྐྱེ་གནས་ཀྱི་ལ་ཁ་ནས་ཡང་ཁིར་གི་འཇམ་རྩུབ་ར་དེ་བུད་བཏང་ནི་རེད། ཤར་བ་ལྟར་ན་འཇམ་རྩུབ་དོ་མཉམ་མི་མཉམ་དེ་གཙོ་བོ་མི་འཛིན་གི་ར། ཙི་གེ་ཟིག་འཛིན་ནི་རེད། ཨ་ཐུར་གི་བ་གི་ལྷོ་བ་གི་ལྟ་ཡི་གེ་ར་ཚིག་རྐང་འདི་འཇམ་རྩུབ་དོ་མཉམ་རྒྱུ་དེ་གཞོལ་ཆེ་བ་དེ་མོ་མ་རེད། དེ་གཞོལ་ཆེ་བ་དེ་མོ་ཟིག་མ་རེད་དྲ། འོན་ཀྱང་ཁིར་གི་བརྗོད་བྱའི་དོན་དེ་ལེགས་པར་སྟོན་མིན་དེ་ལ་ད་གཟབ་དགོས་གི། འོ་ན་རྒྱ་གར་ཤར་བ་གི་མཉམ་ཉིད་ཆི་ཟེར་གོ་གི་ཟེར་ན། འདི་འཇམ་རྩུབ་གྲངས་ནི་མི་མཉམ་ཡང་ཟེར། དབྱེ་བ་ལྡན་པ་ཤར་བའི་ལུགས་ཟེར་གོ་ནོ་གི། ཨེ་རིག་ད་དཔེ་ཆ་ངོས་ན། འཇམ་རྩུབ་གྲངས་ནི་མི་མཉམ་ཡང་ཟེར། ཚིག་རྐང་གི་འཇམ་རྩུབ་ཡི་གེ་གི་འཇམ་རྩུབ་གི་གྲངས་དང་དོ་དེ་མི་མཉམ་ན་ར་ཟེར། དབྱེ་བ་ལྡན་པ་ཤར་བའི་ལུགས་ཟེར་གོ་ནོ་གི། ཚིག་སྦྱོར་གི་རྐང་བའི་འཇམ་རྩུབ་ཆ་མི་མཉམ་ཡང་ཟེར། འཇམ་རྩུབ་ཀྱི་དབྱེ་བ་ཡོད་ཕྱིན། བརྗོད་བྱའི་དོན་ར་རྗོད་བྱེད་ཀྱི་ཚིག་སྦྱོར་ལ་བལྟོས་ནས་མཉམ་པའི་ཡོན་ཏན་དུ་བཞེད་པ་ཡིན་ཏེ་ཟེར་གོ་ནོ་ག། དེ་དང་ད་ཨ་ལགས་ཚང་གི་འུ་ཆོས་འདི་འུ་ཆོའི་བསླབ་གཞི་འཛིན་དོན་ཆི་ཟིག་རེད། འདི་ལ་ཁ་ནས་ཚིགས་བཅད་གི་ཁིར་སང་གི་གསུང་དང་དེ་འཕྲོ་དེ་ཚིགས་བཅད་དེ་ཡང་འགྲེལ་རྒྱབ་གི་རྒྱབ་གི་ཆོག་ག། དེ་དང་གི་འུ་ཆོས་འདི་ནས་ཚིགས་བཅད་གི་བལྟས་ན་ར་ཆོག་གི། ཚིག་ལྷུག་གི་བལྟས་ན་ར་ཆོག་གི། ཨོ་ཡ། དེ་ན་ད་མཉམ་པ་ཉིད་ཀྱི་ཡོན་ཏན་ལྟ་བུ་ཟིག་ནི་རྒྱ་གར་ལྷོ་བ་གི་ ཡི་གེ་ར་ཚིག་སྦྱོར་གི་རྐང་བའི་འཇམ་རྩུབ་དེ་དོ་མཉམ་པ་ཟིག་ཡིན་གོ་གི། རྒྱ་གར་ཤར་བ་ཡིན་ན་ཚིག་སྦྱོར་གི་རྐང་བའི་འཇམ་རྩུབ་དེ་དོ་ཆེན་པོ་མ་མཉམ་ན་ཆོག་གི། ཁིར་གི་གཙོ་བོ་བརྗོད་བྱ་དོན་གི་ལ་ཁ་ནས་ཡོད་གི། དེ་ནས་བཞི་བ། སྙན་པའི་ཡོན་ཏན་ཟེར། སྙན་པ། ད་འདི་ད་ཙི་གེ་ཟིག་མང་ནི་རེད། སྙན་པའི་ཡོན་ཏན་དེ་ལ་ཁིར་གི་ནང་གསེས་གི་ནང་ན་ནང་གསེས་ད་ཕྱིར་གོ་ནི་རེད། ཁིར་གཉིས་ཀ་རྒྱ་གར་ཤར་ལྷོ་གཉིས་ཀ་འདྲ་ས་མི་འདྲ་ས་དེ་མོ་ཟིག་གི་ནང་གསེས་འདི་བརྒྱད་ཡོད་ད། རྒྱ་གར་ཤར་བ་ལྷོ་བ་གཉིས་ཀ་འདྲ་ས་མི་འདྲ་ས་དེ་མོ་ཟིག་གི་བརྒྱད་ཡོད་ནི་རེད། ཁྱེད་རགས་རིམ་ཙམ་ལྟ་ར་ཆོག་གི། སྙན་པ་ཞིག་རྒྱ་གི་ཞག་ནི་经典ཟེར་གོ་ཁ། 经典། དེ་དང་འདི་བ་གི་ཧ་ཅང་ག་ཡིན་ནོ། ཚིག་སྙན་ཞིང་འཇེབས་པ་དེ་མོ། སྙན་པ་ཉམས་ལྡན་ཚིག་དང་ནི། དངོས་པོ་ལ་ཡང་ཉམས་གནས་པ་ཟེར། རྩ་ཚིག་གི་ནང་ན་དེ་ཟེར་ཡོད་གི། རྩ་བའི་ནང་ན། ད་འདི་ད་རྒྱ་གར་ལྷོ་བ་ར་རྒྱ་གར་ཤར་བ་གཉིས་ཀ་གི་འདོད་ཚུལ་གཙོ་བོ་འདི་རེད། གྲོང་ཚིག་སོགས་ཀྱིས་མ་གོས་པར་སྒྲ་ཉམས་དང་། དོན་ཉམས་གཉིས་ཀའང་གནད་དུ་འཛིན་པ་ཞིག་གོ་ཞིག་ལའོ་ཟེར་གོ་ནོ་འདི། འདི་རྒྱ་གར་ཤར་ལྷོ་གཉིས་ཀ་གི་འདོད་ཚུལ་གཅིག་རེད། སྒྲ་དོན་གཉིས་ཀ་གི་ཉམས་འདོན་ཚུལ་འདི་གཙོ་བོ་འཛིན་གོ་ནོ། འོ་ན་གཉིས་ཀ་མི་འདྲ་ས་ཡང་ཡོད་གི། སྒྲ་འདི་ནས་ཅི་འདི་ལ་ཁ་འདྲི་གོ་ནོ་འདི་གཙོ་བོ་རེད། ཤར་ལྷོ་གཉིས་ཀའི་གྲོང་ཚིག་སོགས་ཀྱིས་མ་གོས་པར་སྒྲ་ཉམས་དང་དོན་ཉམས་གཉིས་ཀའང་གནད་དུ་འཛིན་པ་ཞིག་ལའོ། འོ་ན་ད་ཁིར་གཉིས་མི་འདྲ་ས་བོ་གང་ན་ཡོད་གི་ཟེར་ན། རྒྱ་གར་ལྷོ་བ་ལྟ་བུ་ཟེར་ན། རྗེས་ཁྲིད་ཀྱི་ཡི་གེ་མི་འདོད་གི། ཡིན་ན་མིན་ན་ད་ཞིག་ཅིག་ཡི་གེ་བསྐོར་བ་ཟེར་གོ་ཁ། རྗེས་ཁྲིད་ཀྱི་ཡི་གེ་མི་འདོད་གི། རྗེས་ཁྲིད་ལས་མི་དགོས་གི་ད། རྒྱ་གར་ལྷོ་བ་ཡིན་ན། འོན་ཀྱང་རྒྱ་གར་ཤར་བ་ཡིན་ན་རྗེས་ཁྲིད་ཀྱི་ཡི་གེ་ལྟ་དགོས་གི། དེ་ཁིར་གཉིས་ཀྱི་ཁྱད་པར་རེད། འདི་མོ་ཁྱད་པར་ཁིར་གཉིས་ཀ་འདྲ་ས་མི་འདྲ་ས་དེ་མོ་གི་བརྒྱད་ཡོད་དྲ། ཁྱེད་རྣམ་པ་གི་མ་ར་སོང་བ་རང་གི་དཔེ་ཆ་ལ་ཁ་ཅིག་བལྟས་ར་དེ་ཧ་ཅང་ཧ་མི་གོ་རྒྱུ་ན་དེ་མོ་མ་རེད། ཀ་སྙན་པའི་ནང་གསེས། སྙན་པའི་ནང་གསེས་དང་འདི་ཡོན་ཏན་ངོས་བཟུང་བ་ཟེར་གོ་ནོ་ཀ་ནང་ནས་རྒྱ་གར་ཤར་ལྷོ་བཤད་མེད་ནོ། ཤར་ལྷོ་གཉིས་ཀ་འདྲ་ནི་རེད་མོ། སྙན་པ་ཚིག་དང་དོན་གཉིས་ཀར། སྒྲ་དང་དོན་གྱི་ཉམས་དང་ལྡན་ཟེར་གོ་ནོ་ཀ། དེ་ནས་གཉིས་པ་སྙན་པའི་ནང་གསེས་གཉིས་པ་སྒྲའི་ཉམས་འདོན་ཚུལ་སྤྱིར་བཤད་པ་ཟེར། སྒྲ་ཉམས་འདོན་ཚུལ། དེ་ནས་མ་ར་སོང་ན། ད་རྒྱ་གར་ཤར་བ་ར་ལྷོ་བ་གཉིས་ཀ་ཁི་གཉིས་ཀ་ཙི་གེ་ཟིག་མི་འདྲ་ས་བོ་ནོ་དེ་ར་ཞིབ་མོ་བཤད་ཡོད། ཞིབ་མ་ར་སོང་བ་ཅིག་དེ་ར། ཚིག་གི་ཉམས་འདོན་ཚུལ། རྗེས་ཁྲིད་ཀྱི་ཉམས་འདོན་ཚུལ། དེ་མོ་ཁུར་ཁུར་བཤད་ཡོད་ད། སྙན་དང་ཤིན་ཏུ་གཞོན་པ་དང་ཟེར། ད་ཤིན་ཏུ་གཞོན་པའི་ཡོན་ཏན། ཤིན་ཏུ་གཞོན་པ། ཤིན་ཏུ་གཞོན་པ་ཟེར་གོ་ནོ་འཇམ་པ་གི་དོན་རེད། ཤིན་ཏུ་འཇམ་པའི་ཡོན་ཏན་ཟེར་ནི། འཇམ་པའི་ཡི་གེ་ཧ་ཅང་མང་བ་ཡིན་ནོ་དེ་དོན་གི་ཤིན་ཏུ་འཇམ་པ་ཟེར། ཤིན་ཏུ་གཞོན་པ་དེ་ཟེར། རྩུབ་མོའི་ཡི་གེ་མང་བ་འདི་ཤིན་ཏུ་གཞོན་པ་ཉིད་དུ་འདོད་ཟེར་གོ་ནོ་ཀ། རྩུབ་མོ་མ་ཡིན་པའི་ཡི་གེ་མང་བ། རྩུབ་མོ་མིན་པའི་ཡི་གེ་ཡིན་ན་འཇམ་པའི་ཡི་གེ་རེད་མོ། འཇམ་པའི་ཡི་གེ་མང་བ་འདི་ཤིན་ཏུ་གཞོན་པ་ཉིད་དུ་འདོད་ཟེར་གོ་ནོ་ཀ། གང་ཕྱིར་ཐམས་ཅད་མཉེན་པ་ནི། སྦྱོར་བ་ལྷོད་པའི་སྐྱོན་དུ་བཤད་ཟེར། ཨོ་ཡ། འུ་ཆོ་དཔེ་ཆ་ངོས་ཅིག་སྟེ། དོན་ནི་ཟབ་རྒྱས་ཉིད་མིན་ལ་ཟེར། རྒྱན་གྱི་རྣམས་ཀྱང་ཡོད་མིན་པས་ཟེར། ད་འདི་ཚིག་རྒྱན་ར་བརྗོད་བྱའི་དོན་གཉིས་ཀ་ཟེར་གོ་ནི་རེད་གོ། འཇམ་པའི་ཡི་གེ་མང་བ་ནི་ཤིན་ཏུ་གཞོན་པ་ཉིད་དུ་འདོད་ཟེར། གང་ཕྱིར་ཐམས་ཅད་འཇམ་པ་ནི། སྦྱོར་བ་ལྷོད་པའི་སྐྱོན་དུ་བཤད་ཟེར། ཐམས་ཅད་གོ། ཐམས་ཅད་ཞེས་པ་ཡོངས་རྫོགས་གོ་རེད་ལ། ཨོ་ལེ། ཐམས་ཅད་གོ་བ་གི་འཇམ་པ་དེ་དང་ན་སྐྱོན་དུ་འདོད་གི་དེ་ཟེར་གོ་ནི་རེད། མང་བ་ཟེར་འདི་ནས་ར་འདིར་འཇམ་མིན་ཡི་གེ་མང་བ་ཟེར་ནོ་མ་གཏོགས་ཡི་གེ་ཐམས་ཅད་གོ་བཤད་གི་མེད་གི། ཐམས་ཅད་གོ་འཇམ་པོ་ཡིན་ན་དེ་སྐྱོན་གི་ལོག་འགྱོ་གི་ཟེར་གོ་གི། སྙན་ངག་གི་སྐྱོན་གི་ལོག་འགྱོ་གི་ཟེར་གོ་གི། འོ་དེས་ན་ལྷོ་བ་ལྟར་ན། རྩུབ་པ་མིན་པའི་འཇམ་པའི་ཡི་གེ་མང་ཞིང་བརྗོད་བདེ་ལ་ཚིག་ཉམས་དང་སྡེབ་སྦྱོར་མི་ལྷོད་པར་འདོད་པ་ཟེར། ཚིག་གི་ཉམས་ར་སྡེབ་སྦྱོར་མི་ལྷོད་པར་འདོད་པ། མ་ཟད། ཡི་གེ་ཐམས་ཅད་མཉེན་པ་སྟེ། འཇམ་པ་འབའ་ཞིག་མི་དགོས་ཏེ་ཟེར་གོ་ནོ་གི། འབའ་ཞིག་ཞེས་པ་གི་ཐམས་ཅད་གོ་རེད་མོ། ཨོ་ཡི་གེ་ཐམས་ཅད་གོ་འཇམ་པོ། མཉེན་པ་ཞེས་པ་ར་འཇམ་པའི་དོན་རེད། གཞོན་པ་ཞེས་པ་ར་འཇམ་པའི་དོན་རེད། ཡི་གེ་ཐམས་ཅད་གོ་འཇམ་པ་འབའ་ཞིག་མི་དགོས་ཏེ་ཟེར། དེ་ལ་སྦྱོར་བ་ལྷོད་པའི་སྐྱོན་དུ། ཡི་གེ་ཐམས་ཅད་ཀོ་འཇམ་པ་ཡིན་ན། ཚང་མ་འཇམ་པ་ཡིན་ན་དེ་སྐྱོན་གི་འགྱུར་གི་ཟེར། སྦྱོར་བ་ལྷོད་སོང་། ཚིག་གི་སྦྱོར་བ་ལྷོད་སོང་ཟིག་ཚིག་གི་སྦྱོར་བ་སྐྱོན་ཅན་དུ་འགྱུར་སོང་ཟིག་ཅང་གོ་དེ་རེད། ལྷོད་པའི་སྐྱོན་དུ་འགྱུར་ཟེར་གོ་ནོ། ཤར་བ་ལ་བརྗོད་དོན་གསལ་ཞིང་། ཚིག་གི་གདངས་ར་དབྱངས་འོས་འཚམ་སྦྱར་བ་ཡིན་ནོ། ཚིག་གི་གདངས་དབྱངས་འདི་མོ་འདི་འོས་འཚམ་འབྱུང་ཞིང་སྦྱར་བ་དུ་འདུག་གོ་གི། ཤར་བ་ཡིན་ན། འོ་ན་ད་རྒྱ་གར་ལྷོ་བ་གི་འཇམ་པའི་ཡི་གེ་མང་བ། ཐམས་ཅད་ཀོ་མ་ཡིན་པར་འཇམ་པའི་ཡི་གེ་མང་བ་དུ་འདུག་གོ་གི། བརྗོད་བདེ་བ། ཚིག་ཉམས་བདེ་བ། ཚིག་ཉམས་ཐོན་ཡོད་པ་དེ་མོ་འདུག་གོ་གི། འོན་ཀྱང་ཡི་གེ་ཐམས་ཅད་ཀོ་འཇམ་པ་མ་རེད། རྒྱ་གར་ལྷོ་བ་ཤར་བ་ལྟར་ན་གཙོ་བོ་ཁིར་གི་ཚིག་གི་གདངས་ར་དབྱངས་ར་བརྗོད་བྱའི་དོན་ར་འདི་མོ་གཞི་ར་འཛིན་གོ་གི། གནད་ལ་འཛིན་གོ་གི། དེ་ནས་དྲུག་པ། དོན་གསལ་བའི་ཡོན་ཏན་གྱི་མཚན་ཉིད། དོན་གསལ་བ། དོན་གསལ་བ་ཟེར་དོན་ཅི། དོན་ལ་བརྟག་མི་དགོས་པར། རྒྱ་གར་ལྷོ་བ་ལྟར་ན་དོན་ལ་བརྟག་དཔྱད་ལས་མི་དགོས་པར། གཏན་ཚིགས་ཀྱིས་སྒྲུབ་མི་དགོས་པར། ཚིག་གི་ངོས་ནས་ངོ་གདོང་ནས་གོ་ཐུབ་པ་དེ་མོ་ཟིག་ད་དོན་གསལ་བ་ཟེར། དོན་གསལ་དོན་བརྟག་མི་དགོས་ཉིད་ཟེར་གོ་ནོ་ག། གཏན་ཚིགས་ཀྱིས། ད་དེ་ཉི་མ་ཆི་བཤད་དང་དཔེ་འཇོག་རྒྱུ་ན་ལྐོག་གྱུར་གྱི་དངོས་པོ་ཟིག་ཡིན་གྱི་ན། ཞེས་གཏན་ཚིགས་ལ་བརྟེན་ནས་ཤེས་དགོས་ག། དེ་མ་རེད། ལྷོ་བ་ལྟར་ན། ཚིག་གི་ངོས་ནས་ཧ་ཅང་གོ་ཐུབ་པ་དེ་མོ་ཟིག་རེད། བརྗོད་བྱའི་དོན་གང་དེ་གཏན་ཚིགས་ཀྱིས་བརྟག་མི་དགོས་པར་ཚིག་ཟིན་ལས་དེ་མ་ཐག་གོ་སླ་བ་ཉིད་ནི་ལྷོ་བའི་ལུགས་རེད་ཟེར་གོ་གི། འོ་ན་ཤར་བ་ལྟར་ན། བརྗོད་དོན་མི་གསལ་ཞིང་གཏན་ཚིགས་ལ་བརྟེན་ནས་ཤུགས་སུ་རྟོགས་དགོས་པ་ཞིག་ཏུ་འདོད། འདི་ཨ་ལགས་ཚང་གིས་དེ་ག་གསུངས་མྱོང་བ། དེ་དང་ན་རྒྱ་གར་ཤར་ལྷོ་གཉིས་ཀ་གི་ཁྱད་པར་གསལ་གི། གཅིག་གོ་གོ་སླ་བ་རེད། གཅིག་གོ་གོ་དཀའ་བ་རེད། གོ་སླ་དཀའ་འདི་ཡང་ཚིག་གི་ཟིན་དང་ཚིག་གི་ཟུར་ཟེར། རྒྱ་གར་ལྷོ་བ་ལྟར་ན་གོ་སླ་བ་ཡིན་པས་ན་ཚིག་གི་ངོས་ནས་ཚིག་ཟིན་ནས་གོ་ཐུབ་པ་རེད། ད་གཟོད་རྟགས་དང་རྒྱུ་མཚན་ན་བརྟེན་མི་དགོས་གི། འོ་ན་རྒྱ་གར་འདི་ཤར་བ་ཡིན་ན། དོན་མི་གསལ་ནོ་རྒྱུ་མཚན་གྱིས་གཏན་ཚིགས་ལ་བརྟེན་ནས་ད་གཟོད་ཕྱིར་གོ་ནི་ཅིག་ཞིབ་འཇུག་འདྲ་འདྲ་ཡིས་འདང་བརྒྱབ་པའི་བསམ་བློ་བཏང་ངས། དེ་འཕྲོ་ད་ཚིག་གི་ཤུགས་ནས་ཚིག་གི་ཟུར་ནས་དོན་རྟོགས་དགོས་ནི་དེ་མོ་ཟིག་ཡིན་གོ་གི། དེ་དང་ན་འདི་ནས་དོན་གསལ་བ་ཟེར་ནོ་ཁ་བྱང་ང་ལྟ་རྒྱུ་ན་རྒྱ་གར་ལྷོ་བ་གཞི་ར་བཟུང་ཡོད་བཞག་ནི་རེད། ཨོ་ཡ། དེ་ན་འདི་ནས་དོན་གསལ་བ་ཞེས་པ་འདིར་རྒྱ་གར་ཤར་བ་གི་དོན་མི་གསལ་ཞིང་གཏན་ཚིགས་ལ་བརྟེན་ནས་ཤུགས་སུ་རྟོགས་དགོས་པ་འདི་རྒྱ་གར་ཤར་བ་ཐམས་ཅད་གོ་མ་རེད། དེའི་ནང་གི་འགའ་ཞིག་གི་ལྟ་ཚུལ་རེད། རྒྱ་གར་ཤར་བ་ཐམས་ཅད་གོ་གི་ལྟ་ཚུལ་མ་རེད། དེ་དང་ན་ཁ་གཉིས་ཀ་ཡང་རྒྱ་གར་ཤར་ལྷོ་གཉིས་ཀ་འདྲ་ས་ར་མི་འདྲ་ས་ཡོད་ཁ། ཨོ་ཡ། དཔེ་ཆ་ངོས་གཅིག་སྟེ། ཐུན་མོང་མ་ཡིན་པའི་རྒྱན་གྱི་ནང་གསེས་དྲུག་པ་དོན་གསལ་བཤད་པ། དོན་གསལ་བཤད་པ། དོན་གསལ་གྱི་ནང་གསེས་དང་པོ། ཤར་ལྷོ་ཐུན་མོང་དུ་འདོད་པའི་དོན་གསལ་གྱི་ཡོན་ཏན་བཤད་པ་ཟེར་གོ་ནོ་ཀ། རྒྱ་གར་ཤར་བ་ར་ལྷོ་བ་གཉིས་ཀ་ལྟ་ཚུལ་འདྲ་བ་ཟིག་ར་ཡོད་གི། ཡང་ཁིར་གཉིས་ཀྱི་ནང་ནས་བྱེ་བྲག་གི་མི་འདྲ་ས་ར་ཡོད་གི། ད་རྒྱ་གར་ཤར་ལྷོ་ཐུན་མོང་དུ་འདོད་པའི་དོན་གསལ་གྱི་ཡོན་ཏན་བཤད་པ་ནི། དོན་གསལ་དོན་བརྟག་མི་དགོས་ཉིད། ལྷོ་ཤར་གཉིས་ཀ་བཞེད་པ་མཐུན་ཟེར་གོ་ནོ་ཀ། རྒྱ་གར་ཤར་བ་ལྟར་ན་ར་འདི་རྒྱུགས་ཆེ་བ་རེད། འོ་ན་འདི་ནས་ཅི། དོན་མི་གསལ་ཞིང་གཏན་ཚིགས་ལ་བརྟེན་དགོས་ནོ་འདི་རྒྱ་གར་ཤར་བ་གི་ཁ་ཅིག་གི་ད་དེ་ལྟར་འདོད་གི། ཚང་མ་མ་རེད། དོན་གསལ་ནི་བརྗོད་བྱའི་དོན་དེ་གཏན་ཚིགས་ཀྱིས་བརྟག་མི་དགོས་པར་གསལ་བར་བརྗོད་པས་བདེ་བླག་ཏུ་རྟོགས་པར་ནུས་པ་ཉིད་དེ། ལམ་འདི་ནི་ལྷོ་ཤར་གཉིས་ཀ་དག་གིས་ཐུན་མོང་དུ་འདོད་པ་ཡིན་ནོ་ཟེར་གོ་ནོ་ཀ། དེ་ནས་འདི་ས་ཤོ། དོན་གསལ་གྱི་ནང་གསེས་གཉིས་པ། ཤར་ཕྱོགས་པ་འགའ་ཞིག་གིས་འདོད་པ་བསྟན་པ་ཟེར་གོ་ནོ་འདི། ད་འདི་ཤར་ཕྱོགས་པ་འགའ་ཞིག་གིས་ད་གོང་དང་མི་འདྲ་གི། བརྗོད་བྱའི་དོན་གང་བདེ་བླག་ཏུ་རྟོགས་པའི་སྐལ་བཟང་མི་ལྡན་ཞིང་། སྒྲ་ཡི་ཚུལ་ལུགས་ལས་འགོངས་པ། འདི་འདྲ་ཕལ་ཆེར་བཞེད་མ་ཡིན་ཟེར་གོ་ནོ་ཀ། འགའ་ཞིག་གིས་དེ་བསམ་གོ་ནོ་མ་གཏོགས་ཚང་མ་མ་རེད། བརྗོད་བྱའི་དོན་བདེ་བླག་ཏུ་རྟོགས་ནུས་པའི་སྐལ་བ་བཟང་བོ་སྟེ་ཁྱད་ཆོས་དང་མི་ལྡན་ཞིང་། སྒྲ་ཡི་ཚུལ་ལུགས་ལས་འགོངས་པ་སྟེ། སྒྲ་དང་རྟགས་ལ་བརྟེན་ནས་གསལ་བར་རྟོགས་མི་ནུས་པ། འདི་འདྲ་ནི་ཤར་ཕྱོགས་པ་འགའ་ཞིག་གིས་འདོད་མོད་ཀྱི། ལྷོ་ཤར་གྱི་མཁས་པ་ཕལ་ཆེར་པས་བཞེད་པ་མ་ཡིན་ནོ་ཟེར་གོ་ནོ་ག། འདི་ར་ཁིར་གཉིས་ཀ་འདྲ་ས་དང་མི་འདྲ་ས་ཟིག་ཡོད་གི། ད་ངས་ད་ཞིག་གོང་ནས་བཤད་དང་། དོན་གསལ་བ་ཞེས་པ་འདི་ཁ་བྱང་ང་འཇོག་རྒྱུ་ལྟ་རྒྱུ་ན། འདི་རྒྱ་གར་ཤར་ལྷོ་གཉིས་ཀ་གི་ཐུན་མོང་གི་བཞེད་ཚུལ་ཡིན་ནི་མི་ཚད་གི། རྒྱ་གར་ལྷོ་བ་གི་ལུགས་འདི་གཞི་ར་བཟུང་བཞག་གོ་གི་མོ། དེ་གཅིག་དེ་གི་བརྟག་ན་ཤེས་གི།